ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་པེ་རིས་ཀྱི་ཆུ་ཚོད་8་དང་ཕྱེད་ཀ་ཟིན་གྱི་འདུག་དེ་དང་ཨའི་ཕེལ་ཊ་ཝར་འགྲམ་ལ་ཡོད། ཨ་ནི་དེ་རིང་པེ་རིས་ལ་མེ་ར་ཐོན་རེད། ཀི་ལོ་མི་ཊར་20་རྒྱུག་ཤར་ལེན་གྱི་འགྲན་བསྡུར། ཨ་ནི་འདི་ནང་ལ་བསོད་ནམས་པར་ཊི་སི་པེ་ཊི་བྱེད་དགོས་རེད། ཨ་ནི་འདི་གི་ནི་ འགྲན་བསྡུར་འདི་ལ་མི་ལུང་པ་107། 107་ཟེར་རེད་རམ། ཨ་ནི་ང་བཅས་དྲན་པ་བརྗེད་ད་ཡ། ང་བོད་ནི་བོད་ཐོག་ནས་རྒྱུག་འོ་ར་108་རེད། 108། ད་ཁྱོད་ཏིས་ནི་རྒྱུག་ག་རོ། ཨ་ནི་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན་ད། ང་ཚོ་མི་འདི་ལ་ཁྲི་གསུམ་འཛོམས་ཡོད་དེ་རིང་། ཝ་འོ་ད་མི་དཔེ་མང་པོ་འདུག་ད་ཨ་མ་མི་ལུང་པ་ཁོ་ཁ་སེ་འདི་ཤ་ར། 20་ཡ་ཆུ་ཚོད་2་ནང་ལོགས་ཚར། ཆུ་ཚོད་2་ནང་ཚར། 9་དང་ཕྱེད་ཀ་རྒྱུག་ར་ཆུ་ཚོད་11་ཕྱེད་ཀ་ལི། 11་ཕྱེད་ཀ་གཉིས་ལི་རེད་ད་ཟེར་ར། དེ་རིང་ 9་དང་ཕྱེད་ཀ་ལ་འགོ་ཚུགས་ར་ད་རིང་། ཡ་དགུ་བ་འགོ་ཚུགས། དགུ་བ་ལ་ཨོ། ཡ་ཡ་ང་ཚོ་ཡ་པོ་རོ་ཕེ་ཤ་ནལ་ངལ་བཏང་ར། ཨོ། དེ་རིང་འཛོམས་ཡ་འགྲན་བསྡུར་འདི་ལ་བརྒྱ་ཆ་25་ཆེ་རི་ཊི་ལ་འགྲོ་གོ། བརྒྱ་ཆ་25། ཨ་ལེ་ཁྱོད་ནང་ལོགས་ད་ལྟ་འདི་པར་ཊི་སི་པེ་ཊི་བྱེད་ལ་པེ་ཤ་སྤྲད་དགོས་ལ་ཡིན་པ། ཨོ། ཁྱོད་པར་ཊི་སི་པེ་ཊི་བྱེད་ལ་པེ་ཤ་སྤྲད། ཨ་ནི་འདི་གི་བརྒྱ་ཆ་ནི་ད་ཁྱོན་བསྡོམས་བརྒྱ་ཆ་བརྗོད་ར། འོ་ན་ན་བརྒྱ་ཆ་24་འདི་ཆེ་རི་ཊི་ལ་འགྲོ་གོ་རེད་ལ། གནམ་གཤིས་གྲང་མོ་ཆགས་འགོ་ཚུགས་ད་དེ། སྣ་མི་ཐུང་ཐུང་བུ་ཞུ་ཁྱོད། ནང་ལོགས་སུ། ད་གི་ས་ནས་རེད། ཀི་ལོ་མི་ཊར་20། བསོད་ནམས་ཁྱོད་རྐང་པ་ད་ཉག་ཡ་རེད་ཟེར་ལ། ཡ་ཡ། བའི། ཁོང་ཚོ་ཚོགས་པ་པར་རྒྱག་ཅིག་མཉམ་དུ། མི་ཨེ་འདྲ་མང་པོ་འདུག་ད་མི་ཨེ་འདྲ་མང་པོ་འདུག་ད་ལྟ་ཉི་མ་ཡང་ཤར་མི་འདུག་ད། ཚང་མ་ཞུ་འདུག་ཆོས་ལས་ངའི་ཚང་མ་དེ་ནང་ལོགས་འགྲོ་འདུག་ར། ལའིན་ཨེ་འདྲ་རྒྱབ་ལོགས་ནས་སྐོར་ར་བཙུགས་ནས་འགྲོ་འདུག་བསོད་ནམས་ཐང་གིས་འགྲོ་ས་ད་འདོད་ལས་མི་འདུག་ཡ། སྐར་མ་15་ཙམ་འགྲོ་ས་ད་འགྲོ་ནི་ལའིན་དཔེ་རིང་པོ་ཡོད་ས་རེད། འཚང་ཁ་ཞུ་འདུག་བསོད་ནམས་ད་ཤི་ནི་ལས་ཆུ་ཚོད་ཕྱེད་ཀ་ཅིག་ལ་ནང་དུ་བརྩི་དུས་ད། བསོད་ནམས། ང་དེ་རང་སྒུག་ཡིན་ད། ཤུགས་རྒྱག་ས་དང་གིན་འཇུ་ས་ར་ཨ་མ་དེ་ད་ལྟ་ཤི་ནི་ལས་ཆུ་ཚོད་ཕྱེད་ཀ་ཟེར། ལའིན་དཔེ་རིང་པོ་ཡོད་ས་རེད། དེ་ལ་མི་མང་པོ་བརླག་གོ་ཟེར་ད་སྒམ་པོ་ཞིག་ལ་བཏགས་ཤིག་ཨ་ད་ད་ལྟ་ཡི་མི་དོན་ཚར་མི་འདུག་ཆུ་ཚོད་9་པ་ཟིན་ལ་སྐར་མ་20་ཙམ་ཐར་མི་འདུག་ད། ད་སློང་སླེབས་སོ་དེ་སློང་གི་ཁྱེད་ཚོ་རོགས་པ་ཚང་མ་དེ། ཚོ་རོགས་པ་མང་པོ་དཔེ་ཉན་འགྲོ་འདུག་ད་ར། ང་ཚོ་དེ་ལ་ཆུ་ཚོད་སྐར་མ་45་ལྟ་དགོས་ཡིན། ཤུགས་རྒྱག་སླེབས་སེ་ཧི་རོ། ཝ། ཁྱོད་ནམ་བར་ག་ཚོད་རེད། རེ་ཌི་ཡིན་པས། ཨ་ནི་རྒྱུག་ཤར་ཡག་པོ་ལས་ཨ། ཁོར་སི་རྒྱུག་ཤར་ཡག་པོ་ལས་ཨ། ང་ཁོང་ཚོ་ཤ་ལ་ཉན་ནི་རེད་ཤོ། ཇོ་ལོ་སུམ་སྟེ། ཨ་ནི་བོད་ཀྱི་མིང་འདི་བཀྱག་ཤོག་ཨ། བཀྱག་ཤོག་ཨ་ནི་ཁོ་གི་ནམ་བར་འདི་རེད་ཤག་ད་ཁོ་རྒྱུག་ཤར་ལས་རེད། ཀི་ལོ་མི་ཊར་20། ང་རང་ཀི་ལོ་མི་ཊར་2་རྒྱུག་རྒྱུག་སོང་མ་རེད། ཨ་ནི་ཡིན་ད་ད། རྣམ་པའི་འགྲོ་དེ་ཞིག་དེ། ཁོ་ཚོ་ལྟ་དང་བ་ན་ན་གྲ་སྒྲིག་བྱེད་ཤག་བསོད་ནམས་ཤིང་ལྡན་ང་མཐོང་ཤག་ཤུགས་རྒྱབ་ཤུགས། ད་ག་ནང་སུ་རྒྱུ་ས་རེད། Dans la course ce matin. Il y a aussi des athlètes de l'armée qui courent aujourd'hui et aussi j'aimerais être avec eux. Et oui, c'est une famille que je tiens hyper beaucoup et qui m'accompagne depuis l'année dernière. Je suis très contente. Un petit point sur la course avec, me semble-t-il, un groupe de trois concurrentes. Il y a les Kenyans qui sont arrivés, deux Kenyans, et le rythme est surtout animé par Rebecca Chepkemoi. Et Rebecca, c'est une victoire au semi-marathon de Lugano en 2024. Elle a terminé deuxième au semi-marathon de Bucarest en 2024. Elle a aussi terminé troisième sur le semi-marathon de Tallinn sur Allez, allez pour Ali, allez ! Oh là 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 ! Ali ! Ali Mehiaoui qui remporte cette épreuve, on vous l'avait annoncé dans les grandissimes favoris, lui qui est champion de France Masters et vainqueur de ces 14 secondes, Ali Mehiaoui, bravo ! Yes ! Très très bonne impression, donc elle évolue peut-être encore devant, on va surveiller ça tout à l'heure chez les féminines. Mais en tout cas, Manon Trapp nous fait une belle impression là au passage des tunnels avec Mekdes Woldu, notre championne qui nous a... Quand même, première féminine là aujourd'hui de la Vredestein 20 kilomètres de Paris. L'émotion est au rendez-vous. Oui, c'est la troisième fois. Mois d'entraînement et surtout, bah, je suis super contente pour mon coach et ma famille. Pour le public, et c'est vrai que je suis hyper contente parce que c'est encore des méritants. Donc j'ai pris que du plaisir du début à la fin, donc je suis super contente. Bravo, donne-moi ta main. Donne-moi ta main. Oh, s'il vous plaît, la première féminine. Ouais, bravo. Bravo, bravo. France Télévisions, on va avoir le plaisir de retrouver celui qui termine troisième sur ces Vredestein 20 kilomètres de Paris. Quelle belle performance qui lui fait plaisir, je pense. On peut applaudir Pierre-Emmanuel Rudolph Lévy. Deuxième bassin, premier suffit. C'est vrai que moi, là, jusqu'au 18e, 19e, j'étais vraiment bien. Je regardais un petit peu autour de moi, c'était vraiment cool. Très, très belle matinée, malheureusement. Public de Paris et le meilleur public du monde. Manon Trapp, Manon Trapp pour la victoire, Manon Trapp ce matin. Victoire française, c'est bien ça, Chepkemoi a abandonné alors qu'elle avait creusé l'écart à un moment donné. Elle a fini par abandonner. Et c'est Manon Trapp qui a... Les deux Kenyans sont partis. Et toi, progressivement, tu es revenu. Ali, je suis avec notre championne 2018. Plaisir de le voir arriver et de te soutenir parce que c'est quand même rare les occasions de compétition où vous courez ensemble. On salue les amis de Yuri Banlieue, voilà, toujours le smile pour l'échange et le partage. Bravo à toi. C'est important pour la récupération, pas d'arrêt brutal, donc pour que tout le monde franchisse la ligne d'arrivée et en toute sécurité. On va vous demander de marcher dès que vous avez franchi la ligne d'arrivée vers les... Les encouragements, vous les entendez ? Allez, bravo ! Tout ça, c'est pour vous. La ligne d'arrivée vous ouvre grand ses bras. J'ai passé la ligne, je t'attendais devant la ligne. Quoi qu'il arrive aussi. Là, écoutez, on a énormément de joëlettes qui franchissent la ligne. Sous les applaudissements. Allez, les copains. Allez, public. Bravo. Notre exosquelette qui arrive. Je voudrais, s'il vous plaît, du bruit. Encore, encore, encore. Ah, c'est trop beau. Ça, c'est super beau. Ça, ça s'appelle la vie qui triomphe. Allez. Champion ལེན་སོང་མེ་ར། ཊོར་ཕེལ་ཊོར་ཕེལ་ཆགས་ཡོད་ཟེར་གི་འདུག་དེ། ཕ་གི་ལ་མི་ཅིག་གྲོངས་འགྲོ་ཞིག་ཁྱོད་རང་། གྲོངས་འགྲོ་ཞིག་སོ། ཨོ། དུག་ཤ་ལེ་ནི། མ་རེད་དེ་ད་ད་དེ་ལ་དམར་པོ་བར་དུ་དེ་ཚང་མ། ཁོ་དབུགས་ཆད་ནི་CPR་དང་ཚང་མ་སྤྲད་ག་རེ། ཨོ། ང་ད་འདྲ་ཤེས་སོ་ཡ་ངམ་འདྲ་འོར་གིས། ང་ད་ད་ཅ་ལ་ཉར་ཉེ་རེད། ཐང་ཆད་སེ། ཁྱོད་མ་བསྡད་རུ་སྡོད། འཁྱག་སེ། ཉ་སྐོར་ཕིན་སྐོར། སྐོར་ང་ར་ཁེན་དེ་ཡོ། ནོ་ནོ་ང་མུ་ཧོ་ང་མུ་ཧོ་ང་། ལག་པ་འཇུ་དེ་ར་འོ་དེ་ཐང་ཆད་ར་ནི་གྱོན་ཤ་ཡིན་པ། ཨ་ནི་ག་འདྲ་བྱུང་སོང་། ག་འདྲ་བྱུང་སོང་། ག་འདྲ་འདུག་ཚོར་བ། དང་པོ་ཁྱེད་རང་གིས། ང་ཁྱེད་རང་ཚོ་ཡིན། ང་ལས་ཡག་གི། 와 ཇུ་གོ་ས་འདུག་ད། ཇུ་གོ་ས་འདུག་ཨ་སྙིང་རྗེ་ངན་པ་ད་སྙིང་རྗེ་ངན་པ། ངས་ཅིག་ཀོ་ལིག་ཚང་མ་ངས་བལྟས་པ་ཡིན། དངོས་གནས་རེད། ལྷད་མ་སོ་ཁྱོད་རང་ཁོ་ང་ཕ་ཆེན་བུ་རེད། ཁྱོད་དལ་ཤོད་ལ་ཡིན་པ། བུ་དེ་མང་དུ། ཁོ་ཚོ་གནས་མེད་འདུག་གནམ་ལ་ཟ་ཁོ་ཚོ་རོགས་པ་ན་དང་ཤོད། ཡིན་ནི་ཁྱོད་རང་ཚོ་བ་ཞིག་ཚོགས་པ་གི་མི་གསུམ་ཁྱོད་ངན་ནི། ཁྱོད་ཞི་བ་ཟེར་རེ་ཞི་བ། མཉམ་དུ་ལས་སོང་ཁོ་ཐི་མ་ལགས་ས་ང་ནར་ཟེར། ཡིན་ནི་ཁྱོད་མགྱོགས་པོ་སླེབས་ས་ཡོད་སོང་དུ་ག་འདི་ལ་ལན་མཉམ་པོ་དེ་འདུག་ར། མི་ཡོད་ར། 3000་ཡོད་རེད་ལ། ད་གི་ལ་དུ་ཡ་3000་ཡོད་རེད་ལ། ཝ། དེ་ད། ད་བསོད་ནམས་ཀྱི་རོགས་པ་རམ་འགྲོ་དེ་ཡོད་ར། ཨ་ནི་ག་འདྲ་བྱུང་སོང་རྒྱུག་ཤར་ལེན་དུས། རྒྱུག་ཤར་ལེན་ཨོ། རྒྱབ་ཁོ་ར། དང་པོ་དང་པོ་ལ་རྒྱུག་ན་ད་ར། དབུགས་ཚང་མ་རྫོགས་ཡ་རྫོགས་ཡ་ཟེར་ལ་ཡ། ཨ་ནི་དང་པོ་ག་ལེར་རྒྱུག་ཡིན་པ་ཡིན། ལེ་ལེ་ཞིག་ཡ། ཨ་ནི་ག་ལེ་ག་ལེ། ཐང་ཆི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 ་ས། ཨ་ནི་ང་ཧ་གོ་སོང་། ཨོ་ཁེ་ཏིས་ག་ལེ་དང་ག་ལེ་འགྲོ་འདུག་སོང་ས། ག་ལེ་འགྲོ་སོང་ས། ཡང་ཏིས་ཀྱི་མ་ཇོ་ཤི་ལེ་ས་ཡ། ཁེ་སུ་སུ་ལེ། ཤེ་རོ་ཏང་ནི་མང་ཆུ་མང་ཆུ། དེ་ལ་ད་ཤེ་བོར་བཏང་གི་འདུག་ཡ་ཨིན་ཇི་ཤེ། ཨ་ཧྥེ་རི་ཀ་ཤེ་ཤེ། ཨ་ནི་ཧྥ་རན་ཤེ་དོ་སུ་ལ་ཡ། ཀྱི་མ་ཀྱི་མ་ལ་བཏང་ནི་མང་མང་ཐེབས་འདུག་ཨ་ནི་ཟ་ཡ་བཏུང་ཡ་ཁ་མི་ཤ། ཨ་ལེ། ཨོ་ས་གཅིག་ད་ངའི་རོགས་པ་ཏིས། ཁོ་ཏིས་ལེས་ཡོ། ང་ཟ་བཏུང་བསྡད་དེ་ན་ཁོ་ལ་སྒུག་དེ། ཨ་ལེ། ལ་ང་ལ་དེ་ཟ་ཡ་འགྲོ་འདུག་དེ། ཧོན་ད། ད་ད་ཚང་མ་ད་ཀེ་ལ་ད་འདི་འདི་དེ། ད་ཤིང་ཏོག་ཌ་རའི་ཧྥུ་རུཊ་དེ་ནི་མང་ཐེབས་འདུག་ཨ་ལེ། ཡག་པོ་དང་ནི། ལག་པ་ལ་ཉར་གྱིན་གྱི་ཟ་ཡ་ལས་མ་ལས་ལས་ཡིན། ཨ་ནི་ལཱསི་ལ་ཀི་ལོ་མི་ཊར་1་ལྷག་ལ་སོ། ཨ་ནི་ན་རེ་མ། ཨ་ལེ་ཁྱོད་ཚོ་ལས་རེ་ཀི་ལོ་མི་ཊར་འདི་ག་ས་ཤ། ཨ་ལེ་ཀི་ལོ་མི་ཊར་ཚང་མ་འདུག་ཀི་ལོ་མི་ཊར། དང་པོ་ནི་ཤི་ནི་ལཱསི་བར་དུ་ཀི་མ་ལ་འདི་འདུག་བོརན་ཨ། ཀི་ལོ་མི་ཊར་གཅིག་གཉིས་གསུམ་ཚང་མ་ཇི་ཞིག་དང་ 19་ལས་སོ། 19་ལས་སོ་ངས་ཏིས་ཏིས་མགྱོགས་པ་འགྲོ་ཡི་དགོས་སོང་། ཞིམ་ན་ལ་བ། 19་ལས་འདུག་ཀི་ལོ་མི་ཊར་20། 20་རྒྱུག་རེད་20། ན་བ་ལཱསི་ཀི་ལོ་མི་ཊར། ཨ་ནི་ཁྱོད་ཀི་ལོ་མི་ཊར་20་ཆུ་ཚོད་ག་ཚོད་ནང་རྒྱུག་ཚར། ག་ཚོད་འགོར། ཆུ་ཚོད་1་དང་སྐར་མ་49། ཆུ་ཚོད་1་དང་སྐར་མ་49་ནང་ལ། ཨོ། འོན་ཏེ་ཡིན་ས་རེད། ཁྱོད་ཚོ་མ་ཤེས་ནི་ཕ་གི་ནི་དཔེ་ཆུ་རྒྱུག་ས། ཨོ་ཆུ། ཁ་ན་ན་ཁོ་ཚོ་མི་མང་དྲགས་ནི་ཡོད་ར། མི་50་ཉན་བཏང་གི་འདུག་ར། ཡང་འདི་རྗེས་ལ་50་བཏང་འདི་རྗེས་ལ་50་བཏང་། ཁྱོད་ཚོ་ད་རྐུབ་སྟེགས་དེ་འོན་བཏང་ཟེར། ཁྱོད་ཚོ་ད་དཔེ། སི་ཊར་ཊིང་ན་ཞི་ལ་རྒྱུ་ཡ་མི་འདུག་མི་འོང་བུ་དང་མ་འགྲོ། མི་མང་པོ་དང་། ཨ་ལེ་ལེ་ཤི་ཏེ་འོ་དོ་རུ། ཨ་ལེ་དེ་ལ་ལ་ང་དེ་ངའི་ཅེ་རབ་ཞིག་མེད་ཡོ་ལ་ང་ལ་ཀྱེ་མ་ལ། ཁ་ལེ་ཁ་ཤས་ཡ་ཅོག་སོ་ཅོག་སོ་བྲིས་ཏེ་ཤ། It's not sweat, it's sparkles ལབ་ནས། ཁ་ཤས་ཁ་ཏི་ཤ། ཁོང་ཚོས་མིང་བྲིས་འདུག Let's go Rosie, let's go. ཁོང་ཚོ་ང་ཚོ་ཕེ་མི་ལི་ངོ་ཤེས་མ་ཡིན་ཅེ་ཞིག་ལ་ལས་ཡོད་ར། ང་ཚོ་དེ་ལ་ཡི་མང་པོ་དེ་སྙིང་རྗེ་ཕྲུ་གུ་དེ་སྒུག་དེ་ཤི་ར། སོ་སོ་པཱ་ལགས་ཆེད་དུ་འདྲེ་བོ་དེ་འདྲེ་བྲིས་ནས་ཡོད་ར། པ་པ་ནི་ཁྱོད་དཔེ་ངན་པ་འདུག་འགྲོ་ད་འདྲེ་བྲིས་ཤ་ར་ཤ་ཚ། ཁ་ཤས་ད་ང་བསམ་གྱི་འདུག་ཝོ་ལན་ཊི་ཡར་འདྲ་རེད་བསམ། ཝོ་ལན་ཊི་ཡར་1200་ཡིན་ལས་མི། ཨོ་ཝོ་ལན་ཊི་ཡར་མང་པོ་འདུག་ལས་ཀ་བྱེད་མཁན་ཧོ་འདི། ད་དགོས་ཡོད་ཀྱི་ར། རྒྱུག་ཤར་ལས་ཉོ་དགོས་ར། མི་3000་ཡོད་ན་ད་འདི་ནང་བཞིན་ཝོ་ལན་ཊི་ཡར་ཡི་མང་པོ་དགོས་ར། ཨ་ནི། ལོ་མཇུག་མ་ཡང་རྒྱུག་ཡ་གི་དམིགས་ཡུལ་ཡོད། ཨ་ཡིན་པ་ར་ལ་སོ། འདི་ལོ་ཅིག་རི་ཀོཌ་ཐོག་འདི་ལོ་རི་ཀོཌ། འདི་ལོ་ཆུ་ཚོད་1་དང་སྐར་མ་49་ལེན་པ། ད་མཇུག་མ་ལོ་ཆུ་ཚོད་1་དང་ཕྱེད་ཀ་ཟིན་ད། ཟིན་ད་ཡ། ཨ་ནི། ང་སྐྱོ་ཆུང་སོ། ཨ་ནི་ང་ཞེ་དྲག་རྐང་པ་དེ་སུ་རྒྱལ་འགྲོ་ཞེས་སི་ཊེ་རེ་སི་ཆུ་འདུག་ང་ཡི་ལ། འདིར་རྐང་པ་མ་སཱཇ་བཏང་ཡ་ཞིག་ཡོད། ཧྥི་རི་སྒང་ལ་རྒྱུག་མཁན་ཚོ་ལ། རྒྱུག་ཤར་ལེན་མཁན་དེ་ཚོ་ལ་མ་སཱཇ་བཏང་མཁན། ཨ་ནི་ཆུ་ཚ་བོ་ཡོད་རྐང་པ་ཞིག་ཨོ། དང་པོ་རེད་ཆུ་ཚ་བོ་ཡོད་ཅིག་རེད་ཞིག་ཆུ་ནང་བླུགས་རྐང་པ་ཡ། ཏེ་ཞིག་ངལ་གསོ་རྒྱག་ཡ་ཆེད་དུ། ཨོ། ཀྲེབ་ཀྲེབ་མ་ཆ། ཉེན་ཁ་ཚ་བོ་འདུག་ད་དེ་ལ་མི་ཡིན་འདྲེ་དཔེ་འགུལ་ཡུག་འགྲོ་ཁོ་བདག་མ་འདྲེ་བྱེད་མཁན་མང་པོ་འདུག་ད། གཟུགས་པོ་ཡོད་ར་ཕིཊ་ཡོད་ན་མ་ཤེས་འདྲེ་འདྲེ་ད་རྒྱུག་ག་མར་འདུག་ཉིན་མོ་ཨོ་བྱེད་གོ་ད་ད་མེ་ར་ཡག་པོ་ཞིག་འདྲེ་ད། ཧ་ཅི་ཤ། ཨོ། ཚར་46། ཨོ་46་གི་ཚུར་ཡ་དེ་ཚར་46་རེད་ད། འདི་མིང་ལ་ཧ་ལས་ཀི་ལོ་མི་ཊར་20། ཝེ་དེ་སྟངས་རེད་ད། བི་ཏེ་སི་ཊའིན་པུ་ནུ་རེད་ད། པུ་ནུ་ལ་ཁོ་ཚོ་འདིར་ཤ་འཁོར་ལོ་གི་ཀོམ་པ་ནི་གི་ཁ་ས་འདི་འགོ་ཁྲིད་བྱེད་རྒྱུ། ཨ་པོ་ལོ་འཁོར་ལོ་ཡ། འོ་འདི་གི་ཁོ་ཚོ་སྦྱིན་བདག་རེད། ཨོ་སྙིང་རྗེ་མོ་འདུག་མདོག་ངན་ཚབ་ཤི། འོ་འདི་འགྲན་བསྡུར་བྱས་ར་མ་འདི་ལ་འགྲན་བསྡུར་བྱས་ར་སྟེ། ཇོ་ལ་ད་ཁོ་རོགས་པ་ཡི་ཇོ་ལ་ད་ཁོ་ཇོ་ལ་ཚང་མ་ཁྱི་འདོད་དོ། མདོག་ངན་ཚབ་ཤི་ཁྲིད་དོ། དེ་ལ་སུ་ལ་ངེད་ཀྱི་ཨོ་ལིམ་པིག་ལ་ཁྲིད་ཤོག་སུ་ལ། ཨོ་ལིམ་པིག་སི་ཊི་ཀར་རྒྱག་པེ་རིས་ནི་འདུག་འོན་ཏང་ང་ཚོ་དེ་ཨའི་ཕེལ་ཊ་ཝར་གྱི་འདི་ན་རང་མཐོང་དེ་ཨའི་ཕེལ་ཊ་ཝར་དང་རང་འདུག་དེ་སྡོང་པོ་རྒྱབ་ལོ་ལ། ཧ་ཡོ་ད་ང་ཚོ་འགྲོ་དེ། ང་ད་གུ་གུ་གཉིས་ཐང་ཆད། ང་ད་ཡོད་ར་གུ་གུ་གཉིས་ཐང་ཆད། ང་ཆུ་ཚོད་2་ལངས་དེ་ཡོད་ར་མི། དེ་དེ་ནི་ཡག་པོ་ཆོག་རྐང་པ་ན། ཕི་ནི་ཤིང་ལའིན་ལ་སྒུག་བསྡད་ས། མི་ཁ་ཤས་སྐྱུག་པ་སྐྱུག་ཁ་ཤས་ ངས་དུས་ལ་ཁོ་ར་སྐྱུག་པ་སྐྱུག་ཤ་ས་ཡོད། ཨ་ནི་མི་ཁ་ཤས་ད་མང་ཤས་ད་ས་ལ་བེད་ཁོ་ར་ཉལ་ཤ་ཡོད་དུ་ར། སྒུག་ཡུལ་མི་གཉིས་སུ་ཁོ་སུ་ར་གཅིག་ད་མི་དབུགས་ཆད་སོང་། ཁོ་ལ་ཅེ་སི་ཊི་ཀོམ་པི་རེ་ཤན་སྤྲད་ནི་ཡོད། ཅེ་སི་ཊི་ཀོམ་པི་རེ་ཤན་སྤྲད་ནི་ཁོ་ལ་ཡར་ལངས་བྱས་སོང་ཡོད། ཨ་ནི་ད་འདི་མི་ཤི་ན་སོང་དུས་ང་ད་ཤེས། ང་ད་བསམ་བི་ཌིའོ་གེམ་བས་བི་ཌིའོ་གེམ་མི་ལས་ར། ཨ་ནི་མི་ནེ་པ་ལ་བི་ཌིའོ་གེམ་ཐབས་ཤ་ས་ནི་འོ་འགྲོ་རེད་ཤག་ཨ་ནི་ཁ་ཤས་ནི་ཡོད་ག་ཁ་ལོར་ད་ཁོ་ཚོ་རྒྱུག་ཐུབ་སོང་ལ་ནི་ཁོ་རང་ཚོ་དཔེ་པྲའུ་ཌི་ཆགས་ཤག་འདི་ཡག་པོ་སེམས་མི་རེད་ཤག་ཨ་ནི་བསོད་ནམས་ནི་ཉག་མི་འདུག་རྙོག་དྲ་མི་འདུག་ཁོ་མ་གཞི་ནི་རྒྱུག་ཤ་མ་ལེན་ངེས་ནི་ཡོད་ར། ཁོ་འདི་ད་རིང་ཉི་མ་འདི་འགྲན་བསྡུར་མ་བྱེད་ངེས་ནི་ཁོ་མང་པོ་འདི་ཕྱིར་ཁོ་ནི་འདི་ཕྱིར་ར་འོ་འདི་འདི་ཨ་ནི་འོ་ཟེར་ཡག་པོ་ཅིག་ད་ཁོ་འདི་ཡ་རོགས་པ་དང་ཨ་ལེ། ང་ལོ་འདྲ་ཡིན། ད་ང་ལོ་འདྲ་ཡིན། ཨན་ད་རིང་གི་བི་ཌིའོ་དང་ལ་མཚམས་བཞག་ཡིན། ཨན་ད་རིང་འཚོ་བ་གསར་བ་ཅིག་མཐོང་མ་མྱོང་གི་ཅིག་མཐོང་ཡ་རག་སོང་། ཨ་ནི་བསོད་ནམས་ཡིས་ཀི་ལོ་མི་ཊར་20་རྒྱུག་ཤ་ལེན་རེད། གཟུགས་པོ་བདེ་ཐང་ཞིག་རེད་ཤག་ད་ག་ནི། ཨ་ནི་ད་ཁོ་རང་རོགས་པ་དེ་ཚོ་མཉམ་དུ་ཁ་ལག་ཟ་འགྲོ་ཡིན་ན་ཟ། ང་ལས་ཀ་འགྲོ་རེད་ཤག་ཨ་ནི་ང་ལས་ཀ་འགྲོ་ཡིན། ཨ་ཚང་མ་ལོ་བི་ཌིའོ་འདི་འགྲོ་ཡོང་བའི་རེ་བ་ཡོད། སྐུ་གཟུགས་ལ་ཐུགས་ཅག་གནང་རོགས། Bye. Next video མཇལ་ཡོང་།